ཆེན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱི་གཟེར། གྲོགས་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། ཡན་ལག་དྲུག་ཅུ་དབྱངས་ལྡན་གསུང་། འབྲུག་ལྟར་མཆེད་གྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་གྲོལ་མཛད། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོ་སྐུ། བཅུ་ཕྲག་10་དང་10། ཡག་པོ་སོང་། ཚར་40། ཚར་40་འདུག་ཚར་40་འདུག་ག་ཟེར་དོ་པ་མ་རང་མོ། རྟ་དྲང་པོ། མ་དྲང་པོ། མ་དྲང་པོ་མེ་ད་མེ། ཅ་ཡུ་ཅི་ང་ཅིང་། ཆ་རང་མོ་ཆེ་བ་ར་བར། ག་ར་ད་དྲག་ག་ཟེར་དྲག་ག་མ་ཟེར་གམ། ག་འོ་ས་ཞབས་ཀྱུ། སུ་མ་སུམ། སུ་མ་སུམ་དང་། ད་འོ། ད་འོ་དབང་། ད་འོ་དབང་ང་། ཕ་ཡི་ད་ཆ་ཞབས་ཀྱུ། ཆུ་ག་ཆུ། ཆ་རང་མོ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ས་ཏ་ཏ་ཏ་རང་མོ་དེ་ག་འོ། ག་འོ། ག་འོ་བ་ག་ཟེར་བ། པ་ར་པར། ལ་མ་ལམ། ལ་མ་ལམ། ཤ་རང་མོ་ཤེ་ས་ཤེས། ཤ་གི་གུ། ཤ་གི་གུ་ཤི་ན་ཤིན། དེ་ནས། དོ་རེད་ཐུང་རེད། མཆོད་མཆོད། ཕྱག་མཆོད།